ཨ་མི་རི་ཀའི་ལྷོ་ཕྱོགས་མཐའ་མཚམས་སུ་མུ་མཐུད་ནས་ཕྱིའི་རྒྱལ་ཁབ་ནས་མི་མང་པོ་གནས་སྤར་ནས་ཡོང་བཞིན་པ་ཡིས། ཨ་རིའི་སྤོས་མང་དང་འབྲེལ་བའི་གནད་དོན་འདི་ཧ་ཅང་ཛ་དྲག་ཆེ་བའི་གཉན་འཕྲང་གི་དུས་སྐབས་ཤིག་ལ་སླེབས་ཏུ་བཅུག་ཡོད་ཅིང་། ཨ་རིའི་ABC་གསར་འགྱུར་ཁང་གིས་རྒྱུས་ལོན་བྱུང་བ་ལྟར་ན། ཨ་རིའི་མཐའ་མཚམས་སྐོར་སྲུང་བ་སོགས་ནས་ན་ནིང་གི་ཟླ་12་པའི་ནང་གཅིག་པུར་མཐའ་མཚམས་སུ་སྤོས་མང་མི་གྲངས་འབུམ་གསུམ་ལྷག་འབྱོར་བ་ཤེས་རྟོགས་བྱུང་འདུག། གཞུང་ཕྱོགས་ཀྱི་ཡིག་ཆ་ལྟར་ན། ན་ནིང་ཨ་རིའི་མཐའ་མཚམས་བརྒལ་ནས་ཡོང་མཁན་གྱི་སྤོས་མང་མང་ཆེ་བ་མེ་སི་ཁོ་དང་ཝེ་ནེ་ཟུ་ལ། གྭ་ཏི་མ་ལ་བཅས་ནས་རེད་འདུག། ཨ་རིའི་རྒྱལ་མཚམས་འགག་སྒོ་དང་མཐའ་ཁོངས་སྲུང་སྐྱོབ་ལས་ཁུངས་ནས་མ་འོངས་པར་ཁོ་ཚོའི་བདེ་འཇགས་གནས་སྟངས་སོགས་ལ་བསྐྱར་ཞིབ་བྱས་ནས། འདིའི་ཐད་ལས་དོན་སྒྲུབ་ཕྱོགས་ཀྱི་འཆར་གཞི་ལ་འགྱུར་བ་གཏོང་རྒྱུ་དང་། འདིའི་ཐད་ཀྱི་ཁྲིམས་ཀྱང་ལག་བསྟར་བྱ་རྒྱུ་ཡིན་ཟེར། འདིའི་ཐད་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཊེག་སེ་སི་གི་མངའ་སྡེའི་སྤྱི་ཁྱབ་གྷི་རེག་ཨ་བེ་ཊི་ཡིས། ད་ལྟ་མི་བརྒྱ་སྐོར་བརྒྱ་སྐོར་བྱས་ཏེ་གནམ་གྲུ་དང་སྤྱི་འཁོར་ལ་བསྡད་ནས་གྲོང་ཁྱེར་ཉིའུ་ཡོག་དང་ཝ་ཤིང་ཊོན་ཌི་སི། ཌེན་ཝར་དང་ཆི་ཁ་གོ་སོགས་ལ་འགྲོ་བཞིན་པ་རེད། གནད་དོན་འདིས་གྲོང་ཁྱེར་སྤྱི་ཁྱབ་མང་པོ་དཀའ་ངལ་ལ་འཕྲད་དུ་བཅུག་ཡོད་པ་རེད་ཅེས་བཤད་འདུག་ལ། ཡང་ཉིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ནས་ཀྱང་། No city should be going through this. གྲོང་ཁྱེར་གང་གི་ནང་དུ་ཡང་གནས་ཚུལ་འདི་ལྟ་བུ་ནི་བྱུང་མི་རུང་བ་ཞིག་དང་། ལྷག་པར་དུ་གནད་དོན་འདི་འདི་ལྟར་རྒྱུན་མཐུད་ནས་བྱུང་མི་རུང་བ་ཞིག་རེད་ལ། གནད་དོན་འདི་ནི་ཨ་རིའི་གཞུང་གིས་ཐག་གཅོད་བྱ་དགོས་པའི་གནད་དོན་ཞིག་རེད་ཟེར། ཡིན་ན་ཡང་ཇོ་བྷའི་ཌེན་འཛིན་སྐྱོང་གཞུང་གི་ངོས་ནས་གནད་དོན་འདིའི་ཐད་ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པར་ལེ་བདའ་བྱས་འདུག་སྟེ། ང་ཚོས་འདིའི་ཐད་ངེས་པར་དུ་ལས་དོན་ཞིག་སྒྲུབ་དགོས་ལ། ཁོ་ཚོས་ང་ལ་མཐའ་མཚམས་སྲུང་སྐྱོབ་ལ་མཁོ་བའི་མ་དངུལ་སྤྲོད་འོས་པ་ཞིག་རེད་ཟེར། སྐྱབས་བཅོལ་དུ་སླེབས་པའི་སྤོས་མང་དག་མཐའ་མར་སྐྱབས་བཅོལ་བྱ་སར་འབོད་པའི་གྲོང་ཁྱེར་དག་གི་ནང་དུ་སླེབས་ཀྱི་ཡོད་ཅིང་། ཨ་རིའི་ལྷོ་ཕྱོགས་སུ་ཡོད་པའི་ཊེག་སེ་སི་མངའ་སྡེ་གི་ནང་དུ་སྤོས་མང་དག་གྲོང་ཁྱེར་འདིའི་མཐའ་ཁུལ་ལ་གནས་སྡོད་བྱེད་དུ་བཅུག་ནས་ཁྲིམས་གཞི་གསར་པར་གཡོལ་ཐབས་བྱེད་ཀྱི་ཡོད་པ་དང་། ཨེ་ལི་ནོ་ཡི་བདེ་འཇགས་འགན་འཛིན་མི་སྣས་གནད་དོན་འདིའི་ཐད་བཤད་དོན་ལ། We didn't know if these buses were lost. ང་ཚོས་སྤྱི་འཁོར་འདི་དག་གང་དུ་ཕྱིན་མིན་མི་ཤེས་ལ། ཁོ་ཚོས་རྐང་བཙུགས་ནས་མི་འདི་དག་གྲོང་འདབས་ཀྱི་གཞིས་ཁུལ་དུ་གཡུགས་མིན་ཡང་ང་ཚོས་ཤེས་ཀྱི་མེད། ང་ཚོས་ངོ་མའི་གནས་ཚུལ་མང་པོ་ཞིག་ཤེས་ཐུབ་ཀྱི་མེད་ཟེར། ཨ་རིའི་ལྷོ་ཕྱོགས་མཐའ་མཚམས་སུ་སླེབས་པའི་སྤོས་མང་གི་གྲངས་ཀ་ཟླ་རེ་ནས་ཟླ་རེར་མང་རུ་འགྲོ་བཞིན་པ་འདི་ཡིས། རྒྱལ་མཚམས་འགག་སྒོ་དང་མཐའ་ཁོངས་སྲུང་སྐྱོབ་ལས་ཁུངས། མཐའ་མཚམས་སྐོར་སྲུང་སྡེ་ཚན་སོགས་ལ་དཀའ་ངལ་ཆེན་པོ་སྤྲད་ཡོད་པ་མ་ཟད། སྤོས་མང་ལས་དོན་ཐག་གཅོད་མཁན་གྱི་ཨ་རིའི་སྤོས་མང་ཁྲིམས་ཁང་ཡང་གནོན་ཤུགས་ཆེན་པོ་ཞིག་གི་འོག་ཏུ་ཚུད་ཡོད་པ་རེད།